ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་ཚོ་ཧའི་ལ་དང་ངས། ཨ་ནི་ང་གཉིས་ད་ལྟ་ཡོད་དེ་འགྲོ་དེ་ཡོད་ཁ་ལོ་རེད། ངའི་ནང་ལ་མོ་ཊ་བཞག་ག་འགྲོ་དེ་ཡོད་པག་ཅིག་ག་ད་ང་ཚོ་ལས་ཀ་ཚར་ཕྱིར་ཨ་ནི་ནང་འགྲོ་ཡིན་པ་ཁོ་ཨ་ནི་ནང་ལ། བེ་ག་སུ་སླེབས་རེད། སྤུན་ཀྱག་བུ་ཆུང་སླེབས་རེད། ག་ནས། ཨ་རི་ནས། ཁོ་སྤུན་ཀྱག་སླེབས་རེད་ཨ་རི་ནས། ཨ་ནི་ཡོང་ཕྱིན་ནས་ང་ཚོ་ད་རིང་རེ་ཕིལ་བྲོས་རེད་དང་ཤོས། ཁོ་ཚང་མ་ཕ་ནས་ཊེག་སི་ནས་ཐོན་ཚར་སོང་ཡ། ད་ང་ཡིན་ཡང་མོ་ཊ་དེ་དང་ངའི་ནང་བཞག་ག་འགྲོ་ལེན་པ། ཨ་ནི་ཡ་ཕ་དུས་ནས་ངས་བྱེད་གོ། ཨ་ནི་ད་ང་གཉིས་དེ་ད་ས་ཤང་དེ་ཀུ་ལེ་སོ། ང་ཡོད་འཇོག་དུ་ཡ་མོ་ཊ་ནང་ལོགས་རང་ལ་ངས་ནེ་ཡུ་ཀོ་ལེ་ཤི་དེ་སེམས་ལ། ཕ་རང་ག་འགྲོ་དགོས་ཤི་མི་འདུག་ཊྲེན་ནེག་སི་སྐར་མ་20་སྐོར་འདུག་ཕོན་ནས་ཉོས་པ་ཕོན་ནས་སྒོར་མོ་སྟེར་དུ་ཨ་མ་སྐྲག་དུས་རྡོག་རྡོག་བཟོས་ཡིན་དང་། ད་ང་གདོང་པ་འབུར་ཏོ་སྐྱེས་དུ་མིན་འདུག་ངའི་གདོང་པ་ཡོད་གཙང་མ་འདུག་ལ་ར་འབུར་ཏོ་ཡོད་ཤི་དམིགས་བསལ་ཚུར་ལག་པ་ལ་ངས་གཙང་མ་གཙང་མ་ལ་ངས་ཡོད་ཚོ། ཡང་ཕ་ལེ་ན་སྟོན་གོ་ཁོ་ཚོ་ཅུ་རེ་ཕིལ་ཁོ་ར་རྒྱལ་ས་ཡིན་ཟེར། ད་ང་ཚོ་ཕ་ལེ་བ་དང་གྲུ་གཟིངས་ནང་འགྲོ་རེད། ཀེམ་ར་དང་ཁེ་གོ་ཞིག་ཁྱི་མེད་སོ་ཡ་ཀོ་ལེ་ཊི་འགྲོ་རེད། ཨོ་ཤི་ད་ལེ་སི་ཨ། ཚ་བ་འདུག་ལེ་ད། ས་དེང་གི། ང་གྲང་ན་ཁོ་ཡི་སྐོར་ཉོ་གོ་ལ་སི་ད་ཐོ་ར་དེ་ད། ཨ་མ་ཚ་བ་ཡི་དུ་མིག་ཤེལ་ངས་ཉར་གོ་ད་ས་དེང་གི་མིག་ཤེལ། ང་ཁྱི་ལ་སི། ག་དུས་དེ་ལྟ་ནས་ཡོད་སྙིང་རྗེ་མོ་ཐོབ། ང་ཚོ་ཁོང་ཚོ་རམ་འགྲོ་དུས། ཁོང་ཚོ་གྲུ་གཟིངས་ཀ་ཞིག་བ་ལ་ཡོད་ལ་སོ། དེ་ད་དེ། ཊུར་ཨེ་ཕིལ་བྱེད་དོ་སུས་བཟོས་རེད་ལབ་ན། གུ་སི་ཏཱབ་ཨེ་ཕིལ་གྱིས་བཟོས་རེད། 1889་ལ། ཨ་ནི་ཐོང་ཏེ་ཡ་མ་སི་ང་བ་ཏི་དང་གཅིག་པ་རེད་ཡ། འོ་དེ་དེ་བཟོས་རེད་གར་ས་ཁོང་ཚོ་ཡུ་ནི་ཝར་སལ་ག་ཅིག་ཨེག་སི་པོ་ཟི་ཤན་སྟོན་བྱེད་དུ་རེད་འོ་དེ་སྐབས་སུ། ཡ། ཧའི། ད་ངས་བྱུ་རུ་ཕུལ། ཁོང་ཚོ། ཨོང་ཁྱེད་ངའི་བྱུ་རུ་བསྡམས་བསྡད་ཤག་ཧའི་ཧའི་ཅིག་ཁྱོད་རང་གཉིས་ཀ། རེ་སུ་གི་ནང་ལོགས་ལ་འདྲེ་འགྲོ་འདུག་ལྟོས་དེ། ཨོ། ཚིག་ཉོ་བ་ལེན་ཨའི་སི་ཀྲིམ་ཡོད་རིང་པོ་འགྲོ་གོ་ཐོང་མ་སི་རག་མ་སི། བཏུང་བ་རང་བཞིན་ཡོད་དེ། སི་ཊར་ཊིང་ནས་པ་ལ་ཧ་ནས་ཕྱིན་བ་སི་ཊར། Boys group. དེ་ད་ང་ཚོ་ཅོག་ཚ་སོང་། ད་ང་ཚོ་ཡ་ཁ་ལག་ཟ་ག་འགྲོ་ཡིན། ལ་ཤ་བེ་ལ་བོད་པ་ཚང་ལ། ཁ་ལག་སྐད་ཆས། གོང་དུ། One, two, three, start. Welcome to my channel. ཨོ་ལ་ཕིང་ང་རང་གཉིས་སྐམ་པོ་སྣོན་པ་དེ་དང་། དེ་མིན་ན་ཕ་ཟོས་ན་འགྲིག་ཆུན་པོ་དེ། ཁ་ཚོ་དེ། མོ་ཨ་ཅི་པེ་ག་མོ་མོ་ལེ་སོ་དབང་རྒྱལ་རེ་ཨ་ཊེག་རེ། ཨ་ནི་ང་ཝེ་ཇི་ལ་ཡོད། ད་ཚང་མ་མོ་མོ་རེ་ཤི་ལ་སོ་ཚང་མ་མོ་མོ་ཟ་ཡ་འདུག་ལེ། པེ་ག་ཆེན་པོ་ར། ཝའོ། ཝེ་ཇི་ལེ་སོ། ཞིམ་པོ་དེ། ཞིམ་པོ་དེ་ཨ་ནི། ཕག་ཤ་ཟ་དེ་ཤི་ཁོ་དེ་སུ་ལ། ད། ཝའོ། བུ་ཆུང་། བུ་ཆུང་བི་ཟི་རེད་ཤག་ལེ། ཨེ་མ་ལགས་ཀྱི་ཞིམ་པོ་དེ། ཡ་མི་རེད་རེད་པ་འདི། ཞིམ་པོ་བྱུང་སོང་། ད་ཆ་བེ་ཆ། ཨ་ནི་ག་ལེ། ག་ལེ་ག་ལེ། ས་ཚ་རེད་ལེ། ཏ་ཏ་ཏ་ཏ། འགྲོ་སོང་ང་ཚོ་གསུམ། ང་གསུམ་ཤར་ལེ་ལེ་ཡིན་མོ་ནང་ལོགས་ལ། ད་ང་གཉིས་ཕྱུག་པོ་རེད། ཉི་མ་ཨ་འདྲ་བྱུང་། ཉི་མ་གཅིག་ལ་གཅིག་ལ། སྤུན་ཀྱག་གི་རིང་མོ་ཞིག་ཐུག་ནས། རེད་ཁ་ཁ་རེད་ཤག་ཉི་མ་འདི་གདོང་རྒྱག་པ་རེད་ཤག་ད་གདོང་སྐམ་པོ་ཞིག་མཐོང་གི་འདུག་ད་ང་ཡང་དྲན་པ་ཡིན་འདྲ་ཡག་པོ་ད་མི་འདུག་ལོ་ག་ཚོད་ཞིག་ཐུག་གོ། ད་ལོ་10་ལ་ཐུག་གོ་ཧ་ལོ། ཆུང་ཆུང་ཡིན། ལོ་ཆུང་ཆུང་འདུག་ལོ་ཆུང་ཆུང་བ་ཐུག་རྒྱུ་ད་ཉི་མ་ཉི་མ་ལོ་ཡོད་འགྲོ་ས་ཡ། ད་ང་ཡིན་ད་ང་ཡིན་ནང་ལོ་དྲན་པ། ངའི་སྤུན་ཀྱག་བུ་ལས་ཀ་བྱེད་འདོད་ལ་ས། ཁོ་ལས་ཀ་བྱེད་ས་ལ་ད་ག་ཁོ་སྐར་མ་15་ན་ཚ་ཡོད་ལ་ས་ལས་ཀ་ནང་མཉམ་དུ་འགྲོ་ལེན་པ་ད་ག་ཕར་འགྲོ་ཡིན། ཡ་ཡ། ག་གི། ཁ་ཆེ་དེ་རིང་གི། དེ་རིང་གི་པེ་སིང་པེ་རེད། ཧ། པེ་སིང་པེ་གྲ་སྒྲིག་རེ་ཌི། རེ་ཌི་མེ། ཨ་མ་ཛུམ་མ་ཛུམ་མ། ཨ་མ། Voilà, bon, après je suis là, vous inquiétez pas, on va laisser pas comme ça. ག་གི། ཏིང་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 ། ཡང་མ་ག་གི། ད་ག་གི་ཆེ་རེད། Un, deux, trois. ག་གི། ག་གི་ག་གི་མ་མ། ག་གི་དེ། Bus on the bus, on the bus. ཨོ་མ་མ། ཨོ་མ། ཝའོ་ག་གི། ཝའོ། དེ་ཤོ་ད་ག་གི། ཝའོ། ཝའོ། ལག་པ་བརྡབ་ལག་པ་བརྡབ་ག་གི་ལག་པ་བརྡབ་ག་གི་ལག་པ་བརྡབ། ཅེ་ལ་མ་མ། ཝའོ། སུ་རེད་སུ་མོ། འདི་ག་ལ་དེ་ནི་སྤུན་ཡིན་པས་ཡིག་སང་། ཨམ་ཆོག་ང་འདྲ་འདི་སྙིང་རྗེ་མོ་དེ། Regardez sur le site internet. ཤ། སུ་ཤ། ད་མོ་ད་བེད་བི་ཟི་རེད་ཤག་ལག་པ་ལ་མོ་རང་ང་ཅི་ཤོ་པིང་དེ་ཁྱིན། སྐྱིད་པོ་ཞེ་པོ་བྱུང་ཤག་ད་དེ་རིང་ཞྭ་མོ་ཡོད་ཡག་པོ་གྱོན་ཤག་མོ་རང་། ང་སི་ཊོང་དེ་ས་ཨམ་ཆོག་སྙིང་རྗེ་ལ་ཨམ་ཆོག་བསྟན་ད། ག་གི། ཡག་པོ་འདུག་ད་སུ་མོ་ད་ད། ཝེ། ཡར་ལངས། ཡར་ལངས། ཉ་སུ་མོ་ཉ། ཨེ་ཡུ། ཉ། ཉ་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 ཁྱོད་རང་ཞིག་དེ་ལོས་མེད་ས་ཡ་གི་ལངས། འོང་ཆུང་། འགྲོ། ག་འདྲ་ཡག་པོ་འདུག་ད་དེ་ད་ལོས་ཡག་པོ་མེད་ས། ཨ་ཅེ་སུ་མོ་ཚ་སེ་སུ་མོ་འདི་ནས་ངོ་ཨ། ཞི་མོ་དེ། བའི་ཝང་གི། ངའི་ཧེན་སམ་དགོང་དག་ཐུག་གོ། ད་རིང་ཡ་ཊེན་སི་ཊེ་ཤན་ང་ཚོ་ནང་ཁ་ས་ལ་ས་ཏམ་དེ་མི་འདུག་ད་དེ་རྒྱག་ཏུ་སག་སེ་ལེ། Oh my god. तुझसे जो मैंने करी है। कैसे हुआ? Hi. Outfit. ད་ད་རིང་ང་གཉིས་ཝལ་ཌི་རོབ་འགྲོ་ཡ་རེད། ང་གཉིས་འདི་ནས་མོ་ཊ་འགྲོ་ཡ་འབའ་འགྲམ་ཆུ་ཕྱེད་ཀ་འགྲོ་རེད་ཡ། ཝལ་ཌི་རོབ་ལ་ད་པར་ཀིང་ཡག་པོ་ཡོད་རེད་ཡ། པར་ཀིང་ཧྥི་རི་རེད་ར། ཧྥི་རི། མོ་ཊ་འགྲོ་ལ་ས་ཁོ་ཏག་ཏག་ལེན་པ། ཁོ་གི། Hello. Hello. འདི་སེམས་ན་ཡང་ཨའུཊ་ཕིཊ་བསྟན་ན། Outfit, outfit. And Holland bag. ཨ་ནི་བི་ཌིའོ་ལྟ་གི་ལྟ་གི་བྱེད་དགོས། ད་ད་རིང་ཤོ་པིང་རེད། ཤོ་པིང་ཤོ་པིང་ཤོ་པིང་། ཨོ་ད་ང་ཚོ་དེ་སླེབས་སོང་མོལ་ལ། ང་ཚོ་ཏག་ཏག་གང་སླེབས་སོང་ཕེ་དེ་མ་རག་ད་ད། ཚང་མ་གསང་སྤྱོད་ལ་ཡོད་ལ། གསང་སྤྱོད་འགྲམ། སྤུ་གུ་གསང་སྤྱོད་སྒུག་སྡོད་ལ་ས། ད་སྐམ་ཚར་ཏག་ཏག་ཡག་པོ་བྱུང་སོང་ཡ། ད་དེ་ཚང་མ་བ་ལི་ཟི་དེ་རེད། ཨ་ནི་ད་ང་ཚོ་མ་ལ་ལོང་ཤམ་ན་ཉོས་བསྡད་ཤག་ཨང་ཀོ་ཆོ་ལ་ལས་སང་ང་དེ་ཁོ་ལམ་ལས་མ་ཡང་ཕྱུག་པོ་ཤ་རྒྱ་ཉོབ་ས་ཡང་། ཕྱུག་པོ་སྐྱོ། མི་འདུག་ག་ཚ་བ་ཡོད་ང་ནང་ལོགས་རང་ཡོད་འགྲོ་ཡང་ཡོད་ཆུ་ཞིག་བཏུང་། ངས་སྟོན་འོ་དེ་ས་ནང་ལོགས་ནང་ལོགས་དེ་ཨེ་སི་དོ། མ་ཁྱབ་ཚ། དེ། ང་ཚང་མ་དེ་དོ། དེ་པན་དེ། ཚུར་ལྟ་ཚ་མོ་ཁོ་མེ་ཤ་དེ་སྟེ་ཤོ། བཟོས་དེ་སྟེ་ཝའོ། པན་དེ། ཡ་མི་དེ། པེ་ཀ། ཞིམ་པོ། དེ་ལ་ས་ཡ་བས། ད་ང་དེ་ཛ་ར་ལ་ཡིན་ཅིག་དེ་ང་གོས་ཐུང་ཆིང་ཡིན་ཆུང་མོ་མཐོང་སོང་། གོས་ཐུང་ཤོ་པིང་བྱེད་ས་ཡིན་ཡ་སེག་མོ་གོ་ལེན་པ། ནམ་རྒྱུན་ང་རང་ལ་བེང་ཀར་ཌི་ནས་སྤྲད་ན་ར་ད། སེག་པེ་ཤ་ཡོད་སུ་སུ་སེག་ནས་ཤོ་ཡོད་ཧྥི་ག་ཅི། ད་དེ་སེག་པེ་ཤ་སྤྲད་བ་དང་ནི་མོ་ཊ་ནང་ནས་འགྲོ་ཡ་རེད་སེག་ནས་མེད། ཨ་ན་ད་ཕྲུ་གུ་མང་པོ་དང་པོ་སེ་བ་ད་ཤེས། ཊའི་རུམ་དེ་བེད་སྤྱོད་བཏང་དེ། ཊའི་ཚ་ར་ཧྲ། ལྗང་གུ་དཔེ་སྙིང་རྗེ་མོ་ལྗང་གུ་དེ་གྱོན་ད། ཤོ་པིང་ལ་སོ། ད་ཡུ་ནི་ཀློ་འགྲོ་རེད། ད་དེ། ཡང་ཡང་ཡང་། ཨ་མ་ང་ཚང་མ་ཕྱི་ལོགས་ཉིན་ག་ག་ལ་འཛུལ་རེད། ཚོང་ཁང་གཞན་པ་ནང་འཛུལ་རེད་ང་ཚོ་དེ་ལེན་པ། ཨ་མ་ཚང་མ་པི་རི་མག་ནང་འགྲོ་སོ། ཁ་ན་ན་པོ་གེ་ར་ད་པེ་ཤ་རྫོགས་ཡོད་ས་ར་ཚང་མ་པི་རི་མག་ནང་ནང་པོ་གེ་རྒྱུ་ར་པི་རི་མག་འགྲོ་དུས་ལེ་མི་འདུག་ག་རེ་ང་ནི་པི་རི་མག་འགྲོ་དུས་ཚོད་ད་ལྟ་ནས་ཡོད་ལས་བྱ་ད་ལྟ་ཡང་ཉོ་དགོས་དམིགས་བསལ་མེད། ནའི་སུ་དུས་ཚོད་པེག་པོ་ར་ཡོད་ད་པི་རི་མག་ཁོ་ཚོ་ནའི་སུ་འགྲོ་ད་ག་འགྲོ་ས། ང་ཚོ་ཡུ་ནི་ཀློ། ལ་ཉོ་ཆ་ཡ་ཚང་མ་ཚར་སོང་། ནང་ལི་ར་ཧོལ་ཆི་གོ་ཧོལ་ཆིན་ཅི་ཅིག་ཞུ་མང་པོ་ད་ཡོད་མ་ར་བ་ངས། ནང་ནས་ད། ཧོལ་ལེ་ནང་ལི་ན་ཧོལ་སྟོན་གོ་ལེ། ཧོལ་སྟོན་ད་ཡོད་མ་ར། ཉོ་ཆ་ཏི་ཞིག་ཡ་ད་འདི་བེག་འདི་བེག་གང་ཅིག་ཡོད་ལེ་ཅ། བེག་གང་། ཁོ་ཚོ་གཞན་པ་འདུག་ཁོ་གཞན་པ་འདུག་ད་ང་རང་ཚོ་ཉོ་རྒྱུ་སྟོན་གོ་ནི། འདི་ཉོ་ཡོད་མ་ར། གོས་ཐུང་གཉིས་ཡོད། ཁོ་གོས་ཐུང་གཉིས་ང་གོས་ཐུང་གཅིག་ཁོ་འོན་ཇུ་གཅིག་ང་འོན་ཇུ་གཅིག་རེད། ཨོ། ཁྱོད་གསུམ་ཡོད་རེད་ང་པིས་གཉིས་ཡོད། ང་ཡང་འོན་ཇུ་སྟོན་འོ་པིས་ལྔ་དོ་ཨ་ནི་ར་མང་པོ་ར་པེ་ཤ་ནི་ཡོད་འགྲོ་སུ་ལས་ཅོ་བ་གི་ཙབ་ཙབ་བཟོས་སུ་ལས། ཡ། ང་ད་རིང་ཡ་ཁ་ཁྱོད་དང་ངའི་མེག་ཨབ་ཚོ་དཔེ་ཡག་པོ་བྱས་ཤག་ནི། ལས་ཅོ། ད། བཱའི་བཱའི་ལ་ས་འགྲོ་ཡ་དེ། Bye. Au revoir. Au revoir. དེ་རེད་ང་ཚོ་འགྲོ་རེད། ཨ་ནི་བི་ཌིའོ་ད་རིང་ང་ཞིག་དེ་མཚམས་བཞག་རེད། ཨ་ནི་ག་ས་བུ་ཆུང་ལབ་རོགས་ཞིག་ད་ཅག་ཞིག like, share, subscribe ལས་ད། Like, share, subscribe. ཨ་ནི་རྗེས་མ་ཡིན་ནང་ཐུག་གོ bye. Ending. Bye bye. ཨ་ནི་ད་བི་ཌིའོ་ཡ་ཨེན་ཌི་བྱེད་པ་དང་དྲན་པ་ཚོས་ནང་ལ་ཁྱེད་ཚོ་ཡིན་ཅ་ལག་ཧོལ་སྟོན་དགོས་ལ་ས། ཨ་ནི་དེ་ཨ་ནི་སྟོན་དགོས་ར་གར་ཉོས་མེད་ད་དེ་ནང་ལ་ཡོད་ད་པ་ལས་དེ་ཁ་ལག་སུ་ཤ་ལེན་ཤ་ཕ་ལེ་དང་ཨ་ནི་ཝེ་ཇི་ཀ་ཇི་ཤ་ཕ་ལེ། Oh my god ཐོག་ཏུ། འོ་དེ་འོ་དེ། པ་ལེ་ངའི་ཕེ་བོ་རི་ཊི་སུ་ཤི། ཁ་ལོག་ཨང་། འདི། Oh my god ཞེ་ཞིམ་པོ། འདི་ཁ་ཚི་མ། འདི་ཁ་ལོག་ཡ། སེ་བའི་ལྗང་གུ་ནང་ལོགས་ལ་ཨ་ལུ་ཡོད་རྒྱུ། ཉི་མ་ཨ་མ་པ་ལེ་ཨ་མ་ལ་རྟག་པར་ཟོས་རོགས་ཡ། འདི་ཀུ་པོ་ཡོད་ད། ཁ་ཚུགས་ཡོད་ཞིམ་པོ་དེ། ནང་ངེད་ཚོ་ཧོལ་མགྱོགས་པོ་མགྱོགས་པོ་ཞིག་སྟོན་ང་ཁ་ལ་སེང་། ལེ་སྐོ། ད་ངས་ཧོལ་མགྱོགས་པོ་མགྱོགས་པོ་སྟོན་འོ་ར་ང་གོས་ཐུང་ཉོས་ཡིན་ལ་ས་གོས་ཐུང་སྒོར་མོ་46་རེད་ཞུ་ཡ་45་དང་19། འདི་འདིར། བལ་ཆུང་དུ་འདུག་ཡོད་སྙིང་རྗེ་མོ། ལེན་པོ་ཡོད་ད་ང་གོས་ཐུང་ཨིན་ཝེ་སི་མེན་ཊི་གཅིག་རེད་ད་ང་ཇིན་སི་ང་ཅི་ཉོ་མེད་ལོ། ལོ་ལྔ་རིང་ང་ད་ཉོ་མེད་ལས་ཡོད། གཅིག་ཤ་ས་ཁ་ན་ང་ཇིན་སི་ཡ་ཁ་ཤས་ཡོད་ད་ཡང་ལེན་པོ་མི་འདུག་ལས་དུས་དབང་གིས་ང་རང་ལེན་པོ་མཐོང་ནས་ཉོས་ར། འདིའི་དབང་གིས་ ལས་ཀ་བྱས་པྲི་མཱག་ནས་འོ་ཆུ་ཉོས་རེད། འོ་ཆུ་གཅིག་ཨང་ཁོ་པྲི་མཱག་ནས་འོ་ཆུ་འདི་ཉོས། པྲི་མཱག་ནས་འོ་ཆུ་གཉིས་ཉོས། དེ་ལྟ་དེ། དེ་ལྟ། ཨ་ནི་དབང་རྒྱལ་འོ་ཆུ་འདི་ཉོས་སོང་། ཁོ་རང་འདི་H&Mནས་རེད། ཨ་ནི་དེང་སང་ཁོ་དོ་ལོ་འདི་གྱོན་ཡིན་ད་ས། སྤུན་ཀྱག་ལ་འོ་དོ་ལོ་ཉོས་ཏེ་ཚང་མ་བསྟན་ར་མ་ཟེར་ཧ་ལས་ན་ཚང་མ་ཧ་ལོག་རེད། ང་ཚོ་ཚང་མ་ལོག་ལོག་འགྲོ་ར་ནི་ཧོལ་མི་འདུག་ཨ་ནི་ཁོ་ཡུ་ནི་ཀློ་གོ་དོང་གྷི་རེ་དང་ནག་པོ་མགོ་ནས་རང་རྐྱང་རང་རྐྱང་ཉོས་རེད། ཧ་ལས་ན་ཁོ་བདག་པོ་རྒྱག་ཤེས་མ་ར་གཅིག་པ་ཡོད་ནས་རྗེས་ཚང་མ་འཕྲོ་བརླག་བཏང་ཚར་ལས་ཀ་ལ་ཁྱོན། ད་འདི་ལས་ཀ་ལ་ཁྱོན་ཡ་མ་རེད། འདི་བྱས། ཡ། That's it. ཨ་ནི་like, share, subscribe བྱེད། རྗེས་མ་ཡིན་ན་ཐུག་གོ། Bye bye. གྲོགས་པོ་ཐུག་གོ།